ཁྱེད་རང་གིས་དུས་ཚོད་རིང་པོ་ཅིག་བེད་སྤྱོད་མ་བཏང་བར་བཞག་པའི་ཁ་པར་ཨང་གྲངས་དེ་གཉེར་སྒྲུབ་ཚོང་པས་མི་གཞན་ལ་ཡང་འཚོང་སྲོལ་ཡོད་རེད། ཉེ་དུས་ཨན་ཧུའེ་ཡི་མི་དམངས་ཉེན་རྟོག་པ་ཞིག་གིས་བརྙན་ཐུང་བརྒྱུད་ནས། གལ་སྲིད་ཁྱེད་རང་གི་ཁ་པར་ཨང་གྲངས་མེད་པ་བཟོས་པ་ཡིན་ན། སོ་སོ་རང་ཉིད་བཙོངས་པ་དང་གཅིག་པ་རེད་ཟེར་བའི་ནང་དོན་ཅིག་སྤེལ་ཡོད་རེད། ད་དེ་གང་འདྲ་རེད་ཟེར་ན། ཁྱེད་རང་གིས་ཁ་པར་ཨང་གྲངས་བེད་སྤྱོད་བྱེད་མཚམས་བཞག་ནས་གཉེར་སྒྲུབ་ཁང་དུ་སོང་སྟེ་མེད་པ་བཟོས་པའི་རྗེས། དུས་ཚོད་གང་འཚམ་ཅིག་སོང་བའི་རྗེས་གཉེར་སྒྲུབ་ཚོང་པས་ཨང་གྲངས་དེ་སླར་ཡང་མི་གཞན་པ་ལ་ཡང་བཙོང་འགྲོ་གི་ཡོད་རེད། ད་དེ་འདྲ་བྱས་ནས་ཁྱེད་རང་གི་ཨང་གྲངས་དེ་བེད་སྤྱོད་གཏོང་མཁན་གྱི་མི་གསར་པ་དེས་ལག་ཐོགས་ཁ་པར་གྱི་ར་སྤྲོད་ཨང་གྲངས་བེད་སྤྱོད་བྱས་ཏེ། ཁྱེད་རང་གི་སྐད་འཕྲིན་དང་གཏོང་སྤྲོད་འབོ་སོགས་མཉེན་ཆས་ཚང་མར་ཡང་ཞུགས་ཐུབ་པས། དེ་རྗེས་འབྲས་དེ་ཡིན་ན་བསམ་ཡུལ་ལས་འདས་པ་ཅིག་རེད། ད་དེ་འདྲ་སོང་ཙང་མི་མང་པོ་ཅིག་གིས། ད་འོ་ན་ག་འདྲ་བྱས་པ་ཡིན་ན་གཞི་ནས་བདེ་འཇགས་ལྡན་པའི་ངང་ཁ་པར་ཨང་གྲངས་བརྗེ་ཐུབ་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ད་དངོས་གནས་བྱས་པ་ཡིན་ན་ཐབས་ཤེས་ཧ་ཅང་གི་སྟབས་བདེ་པོ་རེད་འདུག་ད་དེ་ཡང་ཁ་པར་ཨང་གྲངས་མེད་པ་བཟོས་པའི་རྗེས། སྐད་འཕྲིན་དང་གཏོང་སྤྲོད་འབོ་སོགས་མཉེན་ཆས་དེ་དག་དང་ཁ་པར་ཨང་གྲངས་རྙིང་པའི་བར་གྱི་འབྲེལ་ཐག་དེ་གཅོད་དགོས་ཀྱི་ཡོད་རེད། ལྷག་པར་དུ་ཡིན་ན་དངུལ་ཁང་ཁག་ཏུ་བཞག་པའི་ཁ་པར་ཨང་གྲངས་དེ་བརྗེ་པོ་ཅིག་རྒྱག་དགོས་ཀྱི་ཡོད་རེད། ད་གལ་སྲིད་ཁྱེད་རང་གིས་མཉེན་ཆས་གང་དག་གི་ནང་ལོགས་སུ་ཁ་པར་ཨང་གྲངས་དེ་བཞག་ཡོད་མིན་དྲན་མ་སོས་པ་ཡིན་ན། ཁྱེད་རང་གིས་བཟོ་ལས་དང་ཆ་འཕྲིན་ཅན་པུའི་སྲིད་དོན་གྱི་སྐད་འཕྲིན་གྱི་ཨང་རྟགས་工信微报ཞེས་པ་དང་། སྐད་འཕྲིན་སྤྱི་སྟེགས་工信部反诈专班ཞེས་པ། 中国信通院ཞེས་པ་དང་། དེ་བཞིན་གཏོང་སྤྲོད་འབོའི་一证通查ཞེས་པའི་བྱ་རིམ་ཆུང་སོགས་བརྒྱུད་ནས་བཙལ་ན་འགྲིག་གི་འདུག་ཐུགས་རྗེ་ཆེ། ཁྱེད་རང་གིས་དུས་ཚོད་རིང་པོ་ཅིག་བེད་སྤྱོད་མ་བཏང་བར།